चलो, चलो, मेरा आर्मी लोग चलो। मेरा आर्मी एक, दो, तीन, चार, पाँच, छः है, छोटे मिला के। ये आर्मी लोग। चलो, चलो, दो, दो, दो। कहाँ जा रहे कल्पना? लोबसांग? या, लोबसांग कहाँ जाना? दुकान में जा रहे हैं, दुकान में। या। या, कल्पना बोलो। क्या बोलूं? कहाँ जा रहे हैं? बोलो ना। मार्केट पे जा रहे हैं। मार्केट क्या करने? दुकान साफ करने। क्लीन करने। साफ करने के लिए नहीं है, बनाने के लिए। ཡ་ད་དེ་དམག་མི་ཚང་མ་ཁྲིད་འགྲོ་ཡོད་ད། ང་དེ་ལས་ཚང་མ་ལ་ང་དེ་ལས་དེ་ད། ད་ང་ཚོ་ཚང་མ་འགྲོ་འདོད་ད། ད་ཁྲོམ་ས་བཟོས་རེད། ད་རིང་ཚེས། ད་རིང་ཏ་རིག་ག་ཚོད་རེད། ད་རིང་ཏ་རིག་18་རེད། ཟ་ཁང་མ་དཔེ་ཡག་པོ་འདུག་ལགས་སོ། ཨ་ནི་ཁྲོམ་ས་བཟོས་ལ་ཨ་ནི་ཟ་ཁང་མ་དཔེ་ཡག་པོ་འདུག་ལགས་སོ་ར། འོ་ཅན་དེ་ད་རིང་ནང་མི་ཚང་མ། ད་ཕེ་མི་ལི་རོ་ད་ང་ཚོ་གི། ཟླ་བ་བཞི་རིང་ལ་ཕེ་མི་ལི་རོ། ནང་མི་ཚང་མ་ང་ཚོ་འགྲོ་དུས། ཁྲོམ་ས་བཟོ་འགྲོ་ཡིན། ཨ་ཡ། འོ་དེ་མི་ལ་བུ་རྙིང་པ་ད་ལྟ་སླེབས་ཡོད་མ་རེད། ཏ་རིག་20་ཉི་མ་དེ་སླེབས་ཀྱི་རེད་ཞུ་གི་ཡོད། ད་ང་ཚོ་མི་ལ་བུ་མོ་གཉིས་བུ་གཅིག་ད་ང་ཚོ་འགྲོ་བསྡད་ད། དེ་ཅ་ལག་དབོར་མཁན་བྱེད་དོ། ང་ཚོ་དབོར་མེད། ང་ཚོ་གོ་ཌའུན་ནི་ད་ག་རང་རེད། ཁ་ཆེ་དང་པོ་ཡིན་ལ་ཅ་ལག་དབོར་མེད་ཁ་ཆེ། འགྲོ་འགྲོ་འགྲོ་མ་ཤི་འགྲོ། དང་པོ་འདི་ཆུ། བཀྲ་ཤིས་བདེ་ལེགས། དང་པོ་ཁྲོམ་ས་ལ་འགྲོ་ཡི་ར། ཨ་ནི་ས་ཡོད་ས་ག་འདྲ་འདུག་ལྟ་ཡིན་པ་ས། སྐད་ཚ་ལམ། ཨ་ནི་ལ་ད་ད་པ་ལ་ད། ད་ས་དེ་ང་ཚོ་ཡག་པོ་ཆགས་འདི་བྱས། ཨ་ནི་ས་དེ་པུ་ར་ཚང་མ་སྙོམས་ཚར་སོང་། ཨ་ནི་ཅ་ལག་དོན་དུ་དབོར་དེ་ཁྲོམ་ས་ཤི་ནས། ཨ་ནི་ལྕགས་རང་འདྲ་དོན་དུ་བླངས་ནས་དེ་ནི་ཡར་རྒྱག་ཡ་ཡིན། ས་ཆོད་དེ་རྒྱབ་ཚང་མ་བྱེད། དང་པོ་ཁྲོམ་ས་ལ་འགྲོ་ལྟ་ཡིན། ར་པ་ལ། སྙོམས་པོ་འདུག་སྙོམས་པོ་མི་འདུག་འོ་འདི་རེད། ཨ་ནི་འདི་ཤུལ་ལ་ནི་ཅ་ལག་ལེན་ག་ལེན་རང་ལ་ཡ། ད་ད་ལྟ་བྱམས་པ་བཀྲ་ཤིས་ང་རང་གཉིས་ཁྲོམ་ས་གི་ཀའུན་ཊར་ཡོད། འོ་འདི་ཉོ་ག་འགྲོ་དུས། ང་ཚོ་ཀའུན་ཊར་པུ་ར་རྙིང་པ་རྙིང་རྐྱང་ཆགས་ཤག་ར། ཀའུན་ཊར་ཉོ་ག་འགྲོ་དུས། ཨ་ཡོ། ཨ་ཡོ། འདི་རུ་ཐག་པ་སེ་ཀི་ལས་རྒྱུ། आप बताओ ना, मतलब, कितना, कितना? साइज बताओ आप मेरे को। आपको पता होगा फिर, आप आते हैं बोला ना। हाँ, पता है मेरे को। ये पीस बनेगा जी आपका। དེ་ཁོ་ཚོང་ཁང་འདིར་དེ། སོ་ནུ་ཕེ་བྷི་རིག་ད་ད་ལྟ་ཁོ་མཉམ་དུ་འགྲོ། ང་ཚོ་གི་ད་ལྟ་ཀའུན་ཊར་གི་སའིཛ་དེ་ཅི་ད་འགོ་ཚུགས་མ་སོང་། འོ་ཅི་ད་ཁོ་མཉམ་དུ་སྦག་སྦག་ལ་འགྲོ་ཡིན། ང་ཚོ་ཡོ། ང་ཚོ་གསུམ་སྦག་སྦག་ལ་འགྲོ་ཡིན། ཁོ་ཕ་གི་ལ་ཚེག་བརྒྱབ་པ་ནི་ཁོ་རང་གི་འདི་བྱས་རེད། ཁ་པོ་གི་ལ་ང་ཚོ་གཉིས་ཚེག་ཁྱེར་ཁྱེར་ཡོད་ད་ར་ད། ཡ་ཅི་མ་ཅི་སྐད་ཆ་མང་པོ་བཤད་ར་ཕྲུ་གུ་ཅོ་ཚེ་ཕྲུ་གུ་ཅོ། ये चैनल सब्सक्राइब कर, आप बता दो ना बाद में। नहीं, आप बता दो, आपने ले लिया ना? 115 बंदे हैं हमारे। हाँ, ठीक है। 115 बंदे, लिंक भेज देंगे आपको, आपका चैनल सब्सक्राइब कराएंगे। ठीक है, thank you. अच्छा, किसी और ने भी बनाने के लिए बोला आपको वहाँ पे काउंटर में? ऑर्डर मिला हुआ है। अच्छा, फिर तो बढ़िया है ना। ད་སྐུ་མཁྱེན་ལོ་ཡག་པོ་ཅིག་བཏང་ལ་སྐུ་མཁྱེན། ठीक है, ठीक है भैया। ང་ད་སྐུ་བཞག་ས་མི་འདུག་དེ། हाँ। अच्छा। ཁོ་ཡུ་ཊུབ་པར་རེད་ཤག་ཁོ་རང་འདི་ཡ། ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་ཀྱི་ལ། ཁོ་རང་ཡིན་ད་ཆི་ས་ད་ཁོ་ལ་ཡ། རོགས་པ་འདི་ཚོ་ལ་ཆི་ཆི་གོ་རུ་ལ་ས། ང་ཚོ་ལ་ཡིན་པ། ང་ཚོ་ནི་བོད་སྐད་ཐོག་ནས་ཟེར་གོ་རེད་ལ། ཁྱེད་ཚོ་མགོ་ཚོས་གི་མ་རེད་ལ་ཡིན་པ། ཡ་ཡ་མ་རེད་ས། ཨ་མ་ང་རེད་ས། དེ་ཤི་ཨ་མ། ཉོབ་སེ། ཉོབ་སེ། ཡ། ལག་པ་འདི་སོ་སོའི་ཤ། པེ་ས་ས། ལ། དེ་སོ་ཁོ་ཁྲིད་ལེན་པ་ཀའུན་ཊར་དེ་ནབ་ནབ་ཆི་ཅུ་བསམ་སོ། ད་ད་ནི་ཅ་ལག་ལེ་སོ། ཅ་ལག་ལེ་སོ། ད་ད་ནི། ཀྲུ་ར། ཨོ་འདི་ཤ་ཤིང་ངེ་ཀྲུ། དེ་ཅ་ལག་དེ་ལེ་ས། ད་ད་བོ་ར་ཤི་ལེ་སོ། ད་ད་ད་ཡོ། ཨ་མ། ཅ་ལག་རིན་པས། ये जल्दी है, पता है, लेने जाने के लिए बहुत जल्दी कर रहा है। सोनम, कैसा लग रहा है काम करके? अच्छा लग रहा है। थोड़ा जोर से बोलो। हाँ? अच्छा लग रहा है। अच्छा लग रहा है। थक नहीं गया? आज वैसे भी काम नहीं किया ना हम लोग ने कुछ भी नहीं। देखो, जुड़वा है दोनों। जुड़वा, जुड़वा। अफसान, ना। थक गया? ये थका है, काम कर रहा है। ऐसा होना चाहिए, मजबूत। འདི་ཚང་མ་སྤྲེལ་རྒྱབ་ཚར་རེད། འབོ་རའི་ནང་བླུགས་ཡོད་དེ་ཚོ་སྤྲེལ་རྒྱབ་ཚར་རེད་ཡ། ཚེ་ཏག་ཏག་བཞག་མ་ཤེས། ये लोहे के ऊपर बांध दिया, चलेगा? तुम लोग का हो गया पूरा? हाँ, हो गया, तुम लोग का बना लिया? साबुन का नहीं, पूरा हो गया? དེ་མི་ཁ་ཤས་བཟོས་ཚར་ཤག་ད་ང་ཚོ་ཤི་ནི་རེད་དེ། སྨྱུག་མ་བླུགས་ཏེ་ཀ་བ་བླངས་ཏེ་ད་ད་རེད། ཁྲོམ་ས་གཅིག་དེ་ཀ་བ་བླངས་ཚེ། དེ་ད་ཀ་བ་བླངས་བཞག་ཡོད་པ། དེ་ཚོ་པུ་ར་བཟོས་ཚར་ཤག་ཁྲོམ་ས་པུ་ར་བཟོས་ཚར་ཏིར་པ་གན་འགྲོ་ཤག་བློ་བཟང། थोड़ा सा ऐसे कर इधर। ऊपर वाला, ऊपर वाला बस। ज्यादा टाइट तो नहीं है ना? हैंगर जाएगा ना? हैंगर जाना चाहिए बस। ང་ཚོ་ཅ་ལག་ལས་བཟོ་ཅིག་སྤྲད་རྒྱག་བདེན་པ། ཁྲོམ་ས་ཞོལ་ཕྱི་པོ་ཆགས་སོང་ང་ཚོ། ཅ་ལག थोड़ा सा ऐसे करो, थोड़ा सा। बस मुंह को करो, बस मुंह को। ད་ལྟ་མི་ལ་བི་ལེ་མ་སོང་། ཏིས་ཅིག་ཏིས་ཅིག་བཀྲ་ཤིས་ལྷ་མོ། ཁྲོམ་ས་ཚར་སེ། ཨ་ཨིས་ཀེ་ཉི་མ་གཉིས་འགོར་ས་ལ་སྟེ། ཚང་མ་རྒྱག་ཚར་དང་མོ། ये ना, ये देखो सुई कहाँ है? དེ་ག་འདྲ་ཡག་པོ་ལབ་ཀྱི་འདུག་མི་ལ་ལ། ठीक है, ये पकड़ के, ये अगर ये नहीं पहुंच रहा है ना, देखो, ऐसे उठाएगा तो फिर नहीं बैठेगा ना, जितना बैठ रहा है, कहाँ इसका मुंह उतना सिलाना है। ཨོ་ཁྱེད་ཚོ་མཐོང་གི་ཡོད་རེད་དེ། དེ་ག་ཅིག་འགར། ཡེ་ཤུ་ཀོ་ཡོད་དུག་ཅུ་སྟབས་སྐྱེ། པའིབ་སཱས་གང་ནས་མ་ཡོང་ཨ་འདི་ཀོ་འདི་ལ་ཁྱེར། མ་ཏི་གར་ཤོད་དེ། ད་ལྟ་སྨན་ཁང་ལ་འགྲོ་ནི་ལེ་ཡིན་དེ། འདི། ཀམ་པི་ལིཊ་འགྲོ་ཚར། ཞེ་ན་ལ་ཨེ་འདྲ་ད་མ་ཕྱི་ལོ་ཅ་ལག་ལྔ་སུ་ཅ་ལག་ཏིས་ལེ་ཡིན་ད་ལོ། མ་རེད་མ་ཕ་གི་འདུག་ལས་ངས། ད་ལྟ་ཁྱེར་ཁྱེར་ལ་སྟ། ལ་མེད་ལ་མེད་དེ་འདྲ་ནམ་ཡང་ལ་མེད་དོ་ཁོ་རང་མོ་རང་ཡུ་ཊུབ་ དེ་ད་རྫུན་མ་ག་འདྲ་ཅག་ཅིག་འདུག་ར་ལ་འོ་ར་ང་ཚོ་སྐྱག་རྫུན་ཤེས་ཀྱི་མེད་ར། ཨེ་འདྲ་ད་མ་ལ་ལོ། ངས་ཅ་ལག་གཡར་ཡིན་ར་མོ་རང་ལ་ཕོར་པ་ཅིག་ཨ་ནི་ད་ལྟ་ཕ་གི་ལ་བླངས་ནས་བཞག་འདུག་ལས་ངས་སྤུན་ཀྱག་སྤུན་ག་བ་ཡོད་རེད་ལ་ངས་ཕ་གི་འདུག་ལ་ཨ་ནི་མོ་རང་ཚུར་ལ་འཛིན། ད་ལྟ་ར་རྫུན་མ་ཡོད་ཚོ་ཤེས་ཀྱི། ཁྱེར་ཁྱེར་ཁྱེར་ལ་ང་ལ་ཡ། འདི་འདྲ་རག་གི་མ་རེད་ར། ང་སྤྲད་མ་སོང་ཁྱིམ་མཚེས་ར་སྤྲད་མ་སོང་། ཁྱིམ་མཚེས་དེ་རིང་མགོ་ལ་ཨ་ལུ་རག་སོང་ར་ཞིང་ད་ལྟ་ཧ་གོ་མ་སོང་དེ། མ་ཆགས། ར་མེཤ་ལེས། ར་མེཤ་ལེས། ངའི་བུ་ལེས། དེ་མཉམ་པོ་ར། ཀྱི་པ་སྟ་ཞིམ་པོ་ས་སྔ་རྒྱག་གི་ཆོ་རིན་པོ། ད་ཚ་རྒྱུ་རོ་རེད་ཁྲོམ་ས་ཚི་ཚ་རྒྱུ་རོ་རེད། ངའི་མི་ལ་བུ་ལེས་སྙིང་རྗེ། ཨ་ཡ་ཧེ། ཨ་ཡ་ཧེ། ཅ་ལག་ལེས་ཅ་ལག ये खड़ा करने से ठीक है ना भैया, इसको फिर धो जाएगा। हाँ। One, two, three. ཡ། ད་དོ་པོ་ཚང་མ་སླེབས་སོང་། ཅ་ལག་ཚང་མ་སླེབས་སོང་། ཅ་ལག་ཚང་མ་སླེབས་སོང་། བོ་རི་དྲུག་སླེབས་ར། བོ་རི་དྲུག་སླེབས་སོང་། ད་དོ་པོ་མེད། ཨ་ཡ། ད་ད་རེས་ཅ་ལག་སླེབས་སོང་། ཨ་ནི་ཅ་ལག་འདི་ནང་ལ་བཞག་བཞིན་ད་རེས་ཁྲོམ་ས་འདི་ཀམ་པི་ལིཊ་བྱེད་དགོས་བསམ་ས། ཨོ་དེ་རེད་དེ། ད་རེས་ཁྲོམ་ས་ཚར་ན་ཚར་བ་རེད་ད། ཚར་བ་བྱས་ད་ཡོ། དེ་གཅིག་ལྷག་ས། ཨ་ཡ་འདི་པ་དེ་ཡོད་ན་ཡོད་འདུག་ང་ཡོ། ནོ་པི་ཁེས། དེ་པའིབ་ཚང་མ་བཟོས་ཚར་ད་འདི་ཡོ་ད་ང་ཚོ་འོག་ལ་ས་ལ་བཏིང་ངས་བཟོས་དེ། हाँ, ईंट रख दो, नहीं तो वो हो जाएगा। ད་ཁྲོམ་ས་ལ་འགྲོ་ཡིན། སེ་ཊིང་བྱེད་གར་འགྲོ་ཡིན། ཅ་ལག་ཚང་མ་ལས་ཐོག་སྤྲད་རྒྱབ་ཚེ། ओ पीला वाला ले लो, क्योंकि पीला वाला में स्टॉल है, स्टॉल। हल्का है लाला। नहीं, नहीं, हाँ, ऐसे। हाँ। བོ་རི་དྲུག་ཁྱེར་འགྲོ་ཡོད་ད་ད་ལྟ་ཡོ། चलो चलो चलो, इसको रमेश एक जगह में रखो ना, ये है। ओ आजा को देना है। पूजा वाला कपड़ा है। हाँ, ये। लोबसांग क्या कर रहे? मिला रहे? कल सोनम हैंगर पोंछ रहे। हाँ, इसके कल बना। आपका क्या काम है? मेरा ये सब साफ करना है। ད་འདི་གམ་ཚར་སོང་ད་ད་ད། ཡ་ཡ། དེ་ངའི་ཁྲོམ་རོ་མོ་རེད། བཀྲ་ཤིས་ལྷ་མོ། ཀལ་པ་ན་ཡེ་ཉུང་ཁ་ལ་ཀི་ལི་སོ་ཨ། ཁ་ལ། འདི། हो गया। ད་འདི་ཁྲོམ་ས་གཉིས་པ་ལ་འགོ་བཙུགས་ཡོད་རེད། ད་རིང་སེ་རིང་ཁྲོམ་ས་གཉིས་པ། ཅ་ལག་པུར་ཁི་ལེ་སེ། ད་ཚ་གི་རོ་གཅིག་པ་རེད་དེ། ག་རོ་ཚ་ཚར་ད། ཚང་མ་བཀྲམ་ཤེར་ད་ད་ཡོ། ཅ་ཉིས་ལྷས་ད། बस खत्म हो गया। 12 हैंगर देना। 12 हैंगर दे तो इसके अंदर में डाल दीजिए। ཧུ་ན་ཐིག་པོ་ཡིན།